ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོས་བོད་ཀྱི་བུད་མེད་ཅེས་པའི་གི་ལེ་ཚན་འདིའི་ནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དྲ་ཚིགས་ཡ་གུ་ཞེས་པའི་ཚོང་ལས་ཀྱི་གསར་སྐྲུན་པ་ཚེ་རིང་བདེ་སྐྱིད་ལགས་ཕེབས་བསྡད་ཡོད། ཚེ་རིང་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་བདེ་སྐྱིད་ལགས། ད་ཁྱེད་རང་གིས་ཨ་ནི་ཚོང་ལས་ཁང་འདིའི་གི་མིང་ལ་ཡ་གུ་ཞེས་བཏགས་འདུག་ཐོག་མ་དེ་ལ་འདི་ཡ་གུ་ཞེས་པ་འདི་ཅིག་ག་རེ་ལ་གོ་དགོས་རེད་པས། ད་ག་ནང་བཞིན་ཁྱེད་རང་གིས་ཆེད་མངགས་མིང་འདི་ག་རེ་བྱས་ནས་བཏགས་གནང་ཡིན་ན། སྤྱིར་བཏང་ནས་ང་ཚོས་ཁ་ཚིག་ད་ལས་ཀ་འགོ་འཛུགས་དུས་སྒང་ལ་མིང་ཅིག་བཏགས་དགོས་རེད་པ། ཨ་ནི་མིང་བཏགས་དུས་སྒང་ལ་ང་ཚོས་ཀྱི་ད་མིང་30 40ཅིག་ང་ཚོས་ཀྱི་ལིསི་ཊི་ཨའུ་ཊི་བྱས་རེད། ཨ་ནི་ང་ཚོས་ཀྱི་ཚོང་གི་དམིགས་ཡུལ་གཙོ་བོ་འདི་ད་ཧི་མ་ལ་ཡའི་རི་རྒྱུད་ན་ཡོད་ཤག་ཡོད་ཀྱི་ཚོང་པ་འདི་ཚོ་ལ་སྡིངས་ཆ་ཅིག་བསྐྲུན་ཡས་ཀྱི་དམིགས་ཡུལ་ཡིན་དུས། ཨ་ནི་ད་མིང་མང་པོ་ནང་ལོགས་ལ་ད་ང་ཚོས་ཀྱི་གཙོ་བོ་འདི་ཧི་མ་ལ་ཡའི་རི་རྒྱུད་ཚང་མ་མཉམ་པོ་ལ་ད་གཅིག་གྱུར་བ་ཚང་མ་གི་བསམ་བློ་བཏང་ཐུབ་ཡས་ཚང་མ་གི་མཚོན་ཐུབ་ཡས་ཅིག་རེད་པ། དེ་འདྲས་ཅིག་ང་ཚོ་ཐབས་ཤེས་བཏང་དུས། ཨ་ནི་བྱས་ལ་ང་ཚོ་གི་མིང་མང་པོ་ཅིག་མིང་30ང་ཚོ་ལིསི་ཊི་ཨའུ་ཊི་བྱས་རེད་པ། དེ་ནས་ནི་ཡ་གུ་འདི་དེ་ཨིན་ཇི་འདི་ཚོ་ལ་སྐད་ཆ་བཤད། མི་རྒྱ་གར་འདི་ཚོ་སྐད་ཆ་བཤད་དུས་ཁོང་ཚོ་ཨམ་ཅོག་ལ་དགོས་ཡ་ད་ཁ་ནས་འདོན་དུས་སྒང་ལ་ལས་སླ་ཤོས་དེ་ཡ་གུ་འདྲ་བོ་འདུག་ལབ་སོང་ར། ཨ་ནི་ཡ་གུ་ག་ཅིག་ད་ག་འདྲ་འདྲ་བོ་ལབ་ན་གཙོ་བོ་དེ་གཡག་ཅིག་རེད་པ། ང་ཚོའི་གཡག་ག་ཅིག་མཚོན་རྟགས་དེ་རེད། གཡག་འདི་ད་ཧི་མ་ལ་ཡའི་རི་རྒྱུད་ན་ཡོད་ཤག་པའི་གི་ད་ང་ཚོའི་རི་རྒྱུད་ག་བ་ལས་ན་གཡག་འདི་ཡོད་པ་རེད་པ། ཨ་ནི་གཡག་འདི་ད་ང་ཚོའི་ཧི་མ་ལ་ཡའི་གི་མཚོན་རྟགས་དེ་བྱས། ཨ་ནི་དབུ་འདི་ད་ག་ལབ་རེད་ད། ཆོབ་ག་ལབ་ཚང་མ་ཨེག་སི་པི་རེ་ཤན་དང་ཚོ་སྐྱིད་པོ་ཡོད་དུས་སྒང་ལ་དབུ་འདྲ་བོ་ཅིག་སྟོན་ཡ་བྱེད་པ། དེ་འདྲའི་འདྲ་བོ་ཅིག་འདི་ཡ་གུ་ལབ་ནས་ཨ་ནི་འདྲ་བོ་ཆགས་རེད། ད་ཧི་མ་ལ་ཡའི་རི་རྒྱུད་ག་བ་ཡིན་འདི་གི་མཚོན་ཐུབ་པ་ཅིག་ཨ་ནི་འདི་མཉམ་པོ་ལ་ཨ་ནི་དགའ་སྣང་གི་ཚོར་བ་ཞིག་ལས་འདི་ཅིག་ནི་ཡ་གུ་ཆགས་རེད། ལགས་སེ། ད་སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་བུད་མེད་ཀྱིས་ཨ་ནི་དྲ་རྒྱ་བརྒྱུད་ནས་ཚོང་ལས་གཉེར་དེ་འདྲའི་ཕལ་ཆེར་ད་དཀོན་པོ་འདྲ་བོ་ཆགས་བསྡད་ཡོད་རེད་པ། ཨ་ནི་དྲ་ཐོག་ཚོང་ལས་གཉེར་གྱི་འཆར་གཞི་འདྲ་བོ་དེ་ཁྱེད་རང་ལ་ཐོག་མར་ག་འདྲ་རྙེད་ན། ད་སྤྱིར་བཏང་ནས་ང་རང་ཚོ་གི་བོད་པ་ག་ཅིག་ད་ཚོང་གི་འགྲོ་སྟངས་བྱས་པ། ད་དེ་ང་ཚོ་རང་བཙན་ཤོར་ནས་དེ་སླེབས་ཕྱིན་ཚོང་གི་འགྲོ་སྟངས་ནི་ག་འདྲ་ཆགས་བསྡད་ལབ་ན། སུ་ར་ཚོང་ག་འགྲོ་ཡས་ཅིག་བྱས། ཨ་ནི་བོད་པ་ཚང་ཡང་འདི་ཚོང་ནམ་རྒྱུན་ཚོང་རྒྱག་ཡས་བྱས་པ། དེ་འདྲས་ཅིག་ཆགས་བསྡད་རེད། ཡིན་ནའི་ང་སྔོན་མ་ནས་ག་རེ་བསམ་གྱི་ལབ་ན་ཚོང་ད་ཚོང་རྒྱག་ཡས་དམིགས་ཡུལ་ཡོད་སྔོན་མ་ནས་རེད་པ། ཡིན་ནའི་ཚོང་འདི་ད་ཚོང་ཅིག་རྒྱག་དུས་སྒང་ལ་ཡང་སོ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 ་གི་འདོད་པ་ཡོད་རྒྱུ་ཅིག་ཨ་ནི་ད་ལྟ་གི་དུས་ཚོད་དང་དཔེ་ཡོད་ཀྱི་ཚོང་ཅིག་རྒྱག་ཡས་དམིགས་ཡུལ་ཡོད་དུས། ཨ་ནི་ད་དྲ་རྒྱ་དེ་ད་ད་ལྟ་གི་ཅིག་ད་ལྟ་དུས་ཚོད་ནང་ལོགས་ལ་ཤུགས་ཆེ་ཤོས་ཆགས་བསྡད་རེད་པ། མ་འོངས་པ་ཡིན་ན་དཔེ་ད་དྲ་རྒྱ་གི་ཚོང་དེ་ད་དཔེ་རྒྱ་ཆེན་པོ་ཅིག་མི་ཚང་མ་གིས་ད་ཅ་ལག་ཉོ་ཡས་ན་དཔེ་ད་དྲ་རྒྱ་བརྒྱུད་ནས་ཉོ་ཡས་གི་ཅིག་ད་ད་ལྟ་མ་འོངས་པ་གི་འཆར་གཞི་ད་མི་ཚང་མ་གིས་དེ་འདྲས་བྱེད་ཀྱི་རེད་ལབ་ནས་ཆགས་བསྡད་རེད་པ། ཨ་ནི་འོན་ཏེ་བྱས་ནས་ད་ང་རང་དང་པོ་ལས་ཀ་བྱེད་དུས་པབ་ལིག་རི་ལེ་ཤན་རྒྱ་གར་ག་ཅིག་ཀམ་པ་ནི་དེ་འདྲ་ནང་ལས་ཀ་བྱེད་དུས། ཨ་ནི་ལས་ཀ་འདི་ག་འདྲ་ལབ་ན་ཨ་ནི་མི་གི་ད་ཁོང་ཚོའི་ཁྱབ་བསྒྲགས་འདྲ་མེད་རེད་པ། འདི་ད་དཔེར་ན་ཆ་བཞག་ན་ང་ཚོའི་ཀི་ལའིན་ཁ་ཤས་ག་ལབ་རེད། སོ་སོ་སེ་ལོན་ཡོད་རྒྱུ་འདྲ་བོ་དང་བིའུ་ཊི་པར་ལར་ཁ་ཤས་སི་ཊུ་ཌི་ཡོ་ཡོད་རྒྱུ་ཁ་ཤས་སོ་སོ་ཚོང་ཁང་བོ་ཊིག་ཡོད་རྒྱུ་དེ་ཚོ་ང་ཚོ་པྲོ་མོཊ་བྱེད་དགོས་རེད། པྲོ་མོཊ་བྱེད་དུས་ད་ང་རང་གི་འདུག་ལྟ་དུས་སྒང་ལ་བོད་པ་སྤྱི་ཚོགས་རེད། ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ད་འདི་འདྲའི་ཚོང་པ་མང་པོ་ཡོད་རེད་པ། ཡོད་རེད་དེ་ཡིན་ནའི་ང་ཚོའི་གི་འདི་ཁྱབ་བསྒྲགས་འདྲ་མེད་འདྲ་བོ་དང་ཅིག་ང་རང་ཚོའི་གི་ད་བང་འགྲོས་ཀྱི་ར་འདི་ཕྱི་ལོགས་ལ་འདོན་ཡས་ཀྱི་ཐབས་ཤེས་བྱེད་མི་འདུག་པ། ཡིན་འདོད་པ་ད་ཡོད་རེད། ཚང་མ་ཅིག་ཅིག་བྱེད་ན་བསམ་ཡས་བྱེད་པ་མི་ཚང་མ་བྱེད་ཀྱི་ཡོད་རེད། འཛམ་གླིང་མི་ཚང་མ། ཡིན་ནའི་ཚང་མ་གི་འདི་བྱེད་སྟངས་འདི་ཤེས་ཀྱི་མི་འདུག་པ། ད་ཤེས་ཀྱི་མི་འདུག་ལབ་ན་ད་ག་འདྲས་འགྲོ་དགོས་རེད་ཧ་གོ་མ་རེད། ད་ངས་ང་རང་ཁ་སང་ལབ་ན་གལ་སྲིད་ད་འདི་འདྲའི་འདྲ་བོ་གི་ད་ཚོང་གི་བརྒྱུད་ལམ་བྱེད་ནས། ཨ་ནི་ང་རང་ཡང་ཚོང་ཆགས་དགོས་རེད། ཨ་ནི་འདི་དང་ཞར་དང་ཞོར་ལ་ང་རང་ཚོ་ལ་རི་རྒྱུད་ན་ཡོད་བཞག་པའི་གི་ཚོང་པ་ཚང་མ་ལ་སྡིངས་ཆ་ཅིག་བསྐྲུན་ཐུབ་ན་ཨ་ནི། ད་འདི་ཚོང་འདི་ཏོག་ཙམ་ཡག་པོ་རེད། ད་མ་འོངས་པ་གི་ད་ག་ལབ་རེད། ད་འཛམ་གླིང་གི་ད་དྲ་རྒྱ་ནང་ནས་འགྲོ་ཡས་ཚོང་ཞིག་ར། འདི་ད་ཏག་ཏག་འདྲ་བོ་ཞིག་རེད་ཀྱི་འདུག་བསམ་ནས་ཚོང་འདི་དང་པོ་ཨེ་འདི་འཆར་གཞི་ཞིག་ནས་འགོ་བཙུགས་ཡིན་པ། ཨེ་འདྲ་རེད། ལགས་སོ། ད་ཁྱེད་རང་གིས་ཡ་གུ་གི་དྲ་གནས་བརྒྱུད་བྱས་གཙོ་བོ་ཅིག་ཅ་ལག་ག་རེ་བཙོང་གནང་གི་ཡོད་རེད་པས། ཨ་ནི་དེ་དང་ཆབས་ཅིག་ད་ལྟ་ཚོང་འགྲེམས་གནང་ཕྱོགས་དེ་ག་འདྲ་རེད་པས། ད་ང་ཚོའི་གི་ཡ་གུ་གི་བརྒྱུད་ནས་ད་ལས་ཀ་འདྲ་བོ་ཅིག་ལས་ཀ་གསུམ་འདྲ་བོ་ཞིག་བྱེད་ཀྱི་ཡོད་རེད་པ། དང་པོ་དེ་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོའི་གི་ཚོང་ཁང་དག་གིས་ང་ཚོའི་གི་དྲ་རྒྱ་ནང་འགྲོ་བ་ན་དང་པོ་ངས་འདི་search, book and buy ལབ་ཡ་ཅིག་ཡོད་རེད། དེ་ག་ལ་དང་པོ་ང་ཚོའི་གི་ལིས་ཊིང་ད་ང་རང་ཚོའི་ཧི་མ་ལ་ཡའི་རི་རྒྱུད་ན་ག་བ་ནས་ཡོད་བཞག་པའི་གི་ཚོང་ཁང་དང་ད་ཚོང་ཁང་དང་ཟ་ཁང་དང་མང་པོ་ཅིག་ཡོད་རེད་པ། དེ་ཚོ་ལིས་ཊི་ཨའུ་ཊི་བྱས་ནས་ཁོ་རང་ཚོའི་གི་དཔེར་ན་ཆ་བཞག་ན་རྡ་རམ་ས་ལ་འདྲ་བོ་ཅིག་ན་ང་ཚོ་མི་ཕྱི་ལོགས་ཅིག་སླེབས་ཀྱི་ཡོད་ན་ཟ་ཁང་ག་བ་ཡོད་དེ་ཚོ་ཞེ་དྲག་ཧ་གོ་མ་རེད་པ། ཨ་ནི་ང་ཚོའི་གི་དམིགས་ཡུལ་དེ་ད་འདི་ནང་ལོགས་ལ་ལིས་ཊི་བྱས་ཅིག་དང་པོ་ཡིན་ལ། ལིས་ཊི་དེ་བྱས་ནས་ཨ་ནི་དཔེར་ན་ཆ་བཞག་ན་མགྲོན་ཁང་དེ་འདྲ་ཡོད་རེད་པ། མགྲོན་ཁང་ཁ་ཤས་ཀྱིས་ང་ཚོ་གི་ཁྱོད་རང་ཚོ་བརྒྱུད་ནས་ང་ཚོ་མགྲོན་ཁང་དེ་བཙོང་གི་ཡིན། ང་ཚོ་རུམ་དེ་ད་ག་ལབ་རེད། མགྲོན་ཁང་རུ་ནི་སོ་སོའི་ཁང་པ་ཡོད་རེད་པ། དེ་རུམ་དེ་ཚོ་ང་ཚོ་བཙོང་གི་ཡིན་ལབ་ནས་བུག་བྱས་དེ་ཚང་མ་ང་ཚོའི་བརྒྱུད་ནས་བྱེད་ཀྱི་ཡོད་རེད། དེ་བུག་བྱས་སོང་པ་ཁོང་ཚོས་ཀྱི། ཨ་ནི་གཉིས་པ་དེ་ག་ལབ་ན་ང་ཚོའི་གི་ད་ཧི་མ་ལ་ཡའི་རི་རྒྱུད་ནང་ན་ང་ཚོའི་ཀ་རཕ་ཊི་ད་གཅིག་ཡོད་རེད་པ། ང་རང་ཚོ་གི་ཅ་ལག་སོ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 ་གི་འཛམ་གླིང་གཞན་པ་དང་ལུང་པ་གཞན་པ་དང་མེད་པའི་ང་ཚོ་ཁྱད་དུ་འཕགས་པའི་ཅ་ལག་ཁ་ཤས་ཅིག་ཡོད་རེད་པ། ཀ་རཕ་ཊིང་ག་ དེ་འདི་ཚོ་ལ་འདི་ཚོ་བཟོ་མཁན་འདི་ཚོ་ལ་གོ་སྐབས་སྟེར་ཅིག་འོ་དེ་བྱས་ན་ང་ཚོ་གི་ཚོང་གསུམ་འདྲ་བོ་དང་པོ་ལིས་ཊིང་ཅིག་བྱས། ཨ་ནི་བུ་ཀིང་ཧོ་ཊེལ་བུ་ཀིང་བྱས་རེད། ཊེ་ཝེལ་པེ་ཀེ་ཇེས་འདི་ཚོ་ཚང་མ་ང་ཚོ་བརྒྱུད་ནས་བུ་ཀིང་བྱས་རྗེས། ཨ་ནི་གསུམ་པ་དེ་ད་བྷ་ཡིང་དང་ཅ་ལག་ཉོ་ཡ་བྱེད་རོགས། ཨ་ནི་ང་ཚོ་གི་ང་རང་ཚོ་གི་རིགས་རྒྱུད་དང་འབྲེལ་བའི་གི་ཅ་ལག་དེ་འདྲ་བཙོང་ཡ་གི་དེ་འདྲ་ཅིག་ལས་ཀ་གསུམ་ཆགས་བསྡད་རེད། ལགས་སེ། ད་དེ་ནས་ང་འདི་ཅིག་བཀའ་འདྲི་ཞུ་ཡིན། ད་ཚེ་རིང་བདེ་ལགས་ཁྱེད་རང་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟའི་ཆ་ལ་ད་ཡ་གུ་གི་དྲ་ཐོག་ཚོང་ལས་ཁང་དེ་གཉེར་བཞིན་པ་རེད་བ། ཡིན་ནའི་དེ་མ་གཉེར་གོང་ལ་སྔ་ལོ་ཡང་ཁྱེད་རང་གིས་ད་ལྟ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་བ་ད་ལྟ་བོད་བྷ་ཞེས་པ་དེ་འདྲ་ཅིག་ཡང་ཁྱེད་རང་གིས་གསར་སྐྲུན་གནང་ཤག་བྱས་ཙང་ཁྱེད་རང་གིས་ཅིག་དྲ་རྒྱ་ཡིན་ནའི་རེད། ལྷག་པར་དུ་ཚོང་ལས་སྒང་ལ་དམིགས་བསལ་ཡང་ཆེད་ལས་སློབ་གཉེར་དེ་འདྲ་ཁྱེད་རང་གིས་གནང་ཡིན་ན། ང་སྤྱིར་བཏང་གི་ད་འདི་ཐོག་ལ་སློབ་སྦྱོང་བྱས་ཡོད་མ་རེད་བ། ཡིན་ནའི་ང་རང་གི་དབྱིངས་འདྲ་བོ་ཅིག་ད་དེ་འདྲས། དྲ་རྒྱ་ལ་དབྱིངས་འདྲ་བོ་ཅིག་སྔོན་མ་ནས་ད་དྲ་རྒྱ་སྐད་གྲགས་ཆེན་པོ་ཆགས་བསྡད་འདུག་ག་དབྱིངས་འདྲ་བོ་ཅིག་འདུག་དེ་དུས་ནས། ཨ་ནི་ང་རང་གི་ད་ལས་ཀ་གི་ངོ་ཤེས་འདྲ་བོ་དེ་འདྲས་མི་ཁྱབ་བསྒྲགས་འདྲ་མིན་ད་པབ་ལིག་རི་ལེ་ཤན་གྱི་ལས་ཀ་ཡིན་དུས། ཨ་ནི་དེ་ཚོ་ཚང་མ་ཡང་ལས་ཀ་ཅིག་འབྲེལ་བ་ཆགས་བསྡད་ཡོད། དེ་ཚོ་གཅིག་གཅིག་འབྲེལ་བ་ཆགས་འདུག་ག་ལ། ཨ་ནི་རང་བཞིན་མེད་ནས་འདི་ཆགས་ཡ་བྱུང་བ། རྒྱུད་གཅིག་གཅིག་ལས་ཀ་གཅིག་གཅིག་ག་ལབ་དགོས་རེད་ད། གཅིག་པ་འདྲ་བོ་ཆགས་བསྡད་ཡོད་ཅེས་བ། ང་ཚོ་གི་པྲོ་མོ་ཤན་བྱེད་དགོས་རེད་དེ། སྔོན་མ་ག་ཅིག་ད་འགྲོ་སྟངས་འདི་ང་ཚོ་ནིའུ་སི་པེ་པར་དང་དེ་འདྲ་འགྲོ་དགོས་རེད་བ། ད་འདི་ད་ལྟ་གི་དྲ་རྒྱ་ལམ་འདི་ད་ཡང་གསར་པ་ཆགས་བསྡད་ཡོད་རེད། རྒྱ་ལམ་དྲ་ལམ་གསར་པ་ཆགས་བསྡད་ཡོད། ཨ་ནི་ད་སྤྱིར་བཏང་འདི་དཀར་མིག་ཏུ་དཀར་འདི་སློབ་སྦྱོང་བྱས་ཡོད་མ་རེད་དེ། ཡིན་ནའི་ད་འདི་དང་འབྲེལ་བ་ཡོད་པ་ཅིག་ང་ཚོ་གི་ད་སློབ་སྦྱོང་འདྲ་བོ་ལ་རེད། ལས་ཀ་འདྲ་བོ་འདི་ཉམས་མྱོང་འདི་འདྲ་ཆགས་བསྡད་ཡོད་རེད། ལགས་སེ། ད་ད་གིན་གོང་ལ་སྤྱིར་བཏང་གི་ངས་ཞུས་ཟིན་པ་ཡིན། སྤྱིར་བཏང་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དྲ་རྒྱ་བརྒྱུད་ནས་ཚོང་ལས་གནང་ཡ་དེ་ཤུགས་ཆེ་ད་སྐྱེས་པ་གནང་བསྡད་ཡོད་དུས། ཡང་ཁྱེད་རང་མདུན་ལམ་འདིའི་ཐོག་ལ་ཅིག་ཤར་བསྐྱོད་གནང་བའི་སྐབས་སུ་བུད་མེད་ཅིག་ཡིན་པའི་ཆ་ནས་ཡང་དམིགས་བསལ་ཅིག་ཁེ་ཕན་རག་པ་དང་ཡང་ན་ཡང་དཀའ་ངལ་འཕྲད་པ་དེ་འདྲ་ག་རེ་འཕྲད་གནང་གི་འདུག་གས། ད་དཀའ་ངལ་ནང་ན་ད་ལྟ་ཁེ་བཟང་རེད། དཀའ་ངལ་ད་ལྟ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འདི་འདྲའི་འདྲ་བོ་དྲ་རྒྱའི་བརྒྱུད་ལམ་ནས་ཅིག་ཚོང་བསྐྲུན་བྱ་ཡ་དེ་ད་དཀོན་པོ་འདྲ་བོ་ཅིག་རེད་བ། ཨ་ནི་ད་གྱོང་ལབ་དགོས་རེད། ཁེ་བཟང་ལབ་དགོས་རེད། ད་འདི་གསར་པ་ཅིག་ཡིན་དུས་ག་ལ་མི་ཁ་ད་ང་ཚོ་གི་ཚོང་ཁང་དེ་འདྲའི་སྐད་ཆ་བཤད་ག་འགྲོ་དུས་ཁ་ཤས་ཀྱིས་མགོ་ཚོས་ཡ་ལ་ཏིས་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་གྱི་ད་ང་ཚོ་ཅ་ལག་ཁ་ཤས་ག་འདྲ་ཡོད་ལབ་ན། ད་ད་ལྟ་ང་ཚོ་གི་བོད་པ་སྤྱི་ཚོགས་རེད། ད་ང་ཚོ་གི་ཧི་མ་ལ་ཡན་རི་རྒྱུད་ཀྱི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱའི་གི་བརྒྱུད་ནས་ཅ་ལག་ཉོ་ཡ་བྱེད་བ། དཔེར་ན་དཀར་དེ་འདི་ཏིས་དཀའ་ལས་ཁག་པོ་ཆགས་ཀྱི་རེད། ང་རང་ཚོ་གི་མི་དེ་ཚོ། དཔེར་ན་རྒྱ་གར་འདྲ་བོ་རེད། ཕྱི་རྒྱལ་འདྲ་བོ་ཚང་མ་ད་ཨོན་ལའིན་བྱས་ནས་པེ་མེན་འདི་ཚོ་ཨོན་ལའིན་བྱེད་དགོས་རེད་བ། ང་ཚོས་ཨོན་ལའིན་པེ་མེན་བྱེད་ཡས་ཀྱི་འདི་གོམས་གཤིས་དེ་ཆགས་ཡོད་མ་རེད། འདི་རེད། འདི་རྒྱུད་ལ་བརྟེན་ནས་ང་ཚོ་གི་ད་ཅ་ལག་ཉོ་མཁན་མང་ཆེ་ད་ལྟ་རྒྱ་གར་ཆགས་བསྡད་ཡོད་རེད། ང་ཚོའི་དམིགས་ཡུལ་ད་བོད་པ་ཡིས་ཉོ་ན་བསམ་གྱི་རེད། ཧི་མ་ལ་ཡན་རི་རྒྱུད་ཉོ་ན་བསམ་གྱི་རེད། ཡིན་ནའི་ཉོ་མཁན་མང་ཆེ་རྒྱ་གར་ཆགས་བསྡད་ཡོད། འོ་འདི་ད་འདི་ག་ལབ་དགོས་རེད། ད་ང་ཚོ་གི་གོམས་གཤིས་ཆགས་ཡོད་མ་རེད་བ། འདི་གཅིག་ད་དཀའ་ངལ་རང་ད་མ་རེད། ད་འདི་འགྱུར་བ་འགྲོ་ཡས་གལ་ཆེ་ལམ་ཁ་འགྱུར་བ་འགྲོ་ཡས་རེད། ད་ག་ལབ་ན་ང་ཚོ་གི་ད་མ་འོངས་པ་འདི་དྲ་རྒྱ་ཆགས་བསྡད་ཡོད་རེད་བ། ནི་ག་ལེ་ག་ལེ་ཅིག་འགྱུར་བ་ཐེབས་ཀྱི་ལམ་ཁ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་སྐབས་དུ་དཔེ་ལ་འདི་ཚོ་གི་ད་གོམས་གཤིས་འདི་ཚོ་མེད་དེ་དུས་ཨ་ནི་ད་དཀའ་ངལ་ལབ་དགོས་རེད་བ། འོ་འདི་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་བུད་མེད་ཅིག་ཡིན་པ་ཙམ། ད་ང་རང་གིས་ད་ད་ལྟ་བར་དུ་ལས་ཀ་བྱེད་དུས་སྐབས་བུད་མེད་ཅིག་ཡིན་བསམ་ནས་ང་ལ་གྱོང་རག་བཞག་རྒྱུ་ཅིག་ང་ལ་མཐོང་མ་སོང་ར། ལས་ཀ་བརྒྱུད་ལམ་འགྲོ་དུས། ཨ་ནི་བུད་མེད་ཅིག་བུད་མེད་ལ་ཁེ་བཟང་འདུག་ལྟ་བྱ་དུས་ཚོང་རིགས་འགྲོ་དུས་ཡང་མི་ཅིག་ལ་སྐད་ཆ་བཤད་ག་འགྲོ་དུས་བུ་ཅིག་དང་བུ་མོ་ཅིག་ཡིན་དུས་ཡང་བུ་མོ་དེ་གིས་ཏིས་ག་ལབ་རེད། ཕར་ཕྱོགས་སྐད་ཆ་བཤད་དུས་ག་ལ་མི་སུ་ཡིན་ན་བས་སྐད་ཆ་བཤད་ཡ་ལ་ཏིས་ཁོང་ཚོས་ཀྱི་ཉན་ཕྱོགས་དེ་ཚོ་ཏིས་ཡག་ག་འདྲ་བོ་ཅིག་མཐོང་གི་འདུག་ར། ང་ཚོ་བུད་མེད་ལ་ཡང་ད་སྤྱི་ཚོགས་ནང་ལ་དཀའ་ངལ་ད་མང་པོ་ཡོད་རེད། དེ་ནས་ཕྱོགས་འདི་འདྲའི་ཐོག་ལ་ཡང་ཁེ་བཟང་ཡང་ཁ་ཤས་ཤིག་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ལ། ལགས་སེ། ད་དེ་ནས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། སྤྱིར་བཏང་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཁྱེད་རང་ནང་བཞིན་ཅིག་དྲ་རྒྱ་བརྒྱུད་བྱས་ཚོང་ལས་གནང་འདོད་ཡོད་མཁན་བུད་མེད་དེ་འདྲ་ཏན་ཏན་ཡོད་རེད་དགོངས་ཀྱི་འདུག་ར་བ། ད་ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་གནང་བ་ཡིན་ན་ད་ཅིག་ཐོག་མར་མ་རྩ་ག་ཚོད་ཞིག་སྤུངས་དགོས་ཀྱི་རེད་བས། ད་ག་ནང་བཞིན་སོ་སོ་ལ་ཡང་ཅིག་ཆ་རྐྱེན་ག་རེ་འདྲ་བོ་ཅིག་ཚང་དགོས་ཀྱི་རེད། དཔེ་ཆ་བཞག་ན་ད་ཚེ་རིང་བདེ་ལགས་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་ཡ་གུ་གི་དྲ་གནས་ད་དྲ་གནས་ཀྱི་ཚོང་ལས་ཁང་དེ་ཐོག་མར་གསར་འཛུགས་གནང་བའི་སྐབས་སུ་མ་རྩ་ག་ཚོད་ཞིག་སྤུངས་དགོས་ཁེལ་སོང་། འདི་གས་ཅིག་གསུང་རོགས་གནང་དང་། ད་མ་རྩ་ལབ་ན་ང་ཚོ་གི་ད་མ་རྩ་གཙོ་བོ་འདྲ་བོ་ཅིག་འདུག་ད་ད་ལྟ་བར་དུ་རྩིས་ཤིག་རྒྱག་བྱས་ན། དཔེ་ཆ་བཞག་ན་འབུམ་གསུམ་བཞི་ཙམ་འདྲ་བོ་ཅིག་ང་ཚོ་རྩིས་རྒྱག་དགོས་རེད་བ། ཡང་སྤྱིར་བཏང་ནས་ག་ལབ་དགོས་རེད། ད་ང་ཚོ་གི་ཝེབ་སའིཊ་བཟོ་ཡ་རེད། ད་དེ་ཚོ་ལས་ཀ་དང་པོ་དང་པོ་དེ་ཚོ་ལ་ང་ཚོ་གི་ད་ག་ལབ་དགོས་རེད། ད་བོད་པ་ནང་ལོགས་ལ་ཡོད་ཡ་ད་ཡོད་རེད་བ། ང་ཚོའི་ག་ཅིག་ད་ཝེབ་སའིཊ་པར་ཊི་ནར་ལབ་དགོས་རེད། ཧེན་ཌལ་བྱེད་མཁན་དེ་ཚོ་རྒྱ་གར་རེད། དེ་ཚོ་ཁོང་ཚོ་ཡང་ཡག་པོ་དཔེ་བཟོས་ཀྱི་རེད། དེ་ནས་རིན་པ་དཔེ་ཡང་ད་ག་ནང་བཞིན་ལེན་གྱི་འདུག་བ། ཨ་ནི་ད་མ་རྩ་འདྲ་བོ་དེ་འབུམ་གཅིག་ཁ་ཤས་ཀྱིས་ད་འབུམ་གཅིག་སོར་བརྗོད་ཀྱི་རེད། བོད་པ་སྤྱི་ཚོགས་ནང་ལ། ཡིན་ནའི་ང་རང་འདྲ་བོ་བྱས་ན་འབུམ་གསུམ་དང་བཞི་གི་དཀྱིལ་མ་ལ་དེ་འདྲའི་འདྲ་བོ་ཅིག་བཞག་ཡིན་པ་མ་རྩ་དེ། ཨ་ནི་ག་རེ། ལགས་ད་ལྟ་འདི་ཡིན། ད་ཅིག་ཁྱེད་རང་ནང་བཞིན་གནང་འདོད་ཡོད་མཁན་གྱི་བུད་མེད་འདི་གས་ལ་ཁྱེད་རང་ངོས་ནས་ད་ལམ་ཁ་འདྲ་ཞིག་སྟོན་པ་ན་ག་འདྲས་ད་ཅིག་འགོ་བཙུགས་དུས་ཐོག་མར་ག་རེ་ག་རེ་ཆ་རྐྱེན་ཚང་དགོས་རེད་པས། ཆ་རྐྱེན་ལ་ད་གཅིག་ད་སོ་སོ་འདོད་པ་རེད་བ། སོ་སོ་འདོད་པ་ཤུགས་ཆེན་པོ་ཡོད་ན། བུ་ཡིན་ན་རེད་བུ་མོ་ཡིན་ན་རེད་ངས་ལམ་ཁ་ག་ལབ་རེད་དགག་པ་མཐོང་མི་འདུག་སོ་སོ་འདོད་པ་ཡོད་ན་ད་བུད་མེད་ཡིན་ན་རེད་ཕོ་གསར་ད་ག་ལབ་རེད་བུ་ཡིན་ན་རེད། སོ་སོ་འདོད་པ་དང་འབྲེལ་བའི་ལས་ཀ་སོ་སོ་བྱེད་ཐུབ་པ་ཡིན་ན་ད་སོ་སོ་དཀའ་ངལ་རྒྱག་དཀའ་ངལ་སོ་སོ་བྱེད་ཐུབ་པ་ཡིན་ན་ཨ་ནི་འདི་བྱེད་ཐུབ་རེད་བསམ་གྱི་འདུག་ང་བུད་མེད་ཡིན་བུད་མེད་ཡིན་པ་ཙམ་གྱིས་ཡང་ག་ལབ་རེད་ང་ཚོ་གི་ག་ལབ་རེད་གྱོང་རག་བཞག་ཡ་ཅིག་དེ་མཐོང་གི་མི་འདུག་ད་ང་རང་གི་ད་ལྟ་བར་དུ་མཐོང་ཡ་ད་ང་བུད་མེད་ཅིག་ཡིན་བསམ་ནས་ང་བྱེད་མ་འདོད་ཡ་འདྲ་བོ་དང་བུད་མེད་ཅིག་ཡིན་བསམ་ནས་ང་ད་ཅིག་དཀའ་ངལ་མང་པོ་ཅིག་འདུག་བསམ་དེ་འདྲ་ཅིག་ད་ང་ད་ལྟ་མཐོང་མ་སོང་རེད་བ། ད་དམིགས་ཡུལ་དེ་ད་གཙོ་བོ་དེ་ད་ག་ལབ་ན་སོ་སོ་སོ་འདོད་པ་ཅིག་དགོས་རེད་བ། འདོད་པ་དེ་ཡོད་ན་སོ་སོ་སོ་དཀའ་ངལ་རྒྱག་ཡ་རེད། དཀའ་ངལ་རྒྱག་པ་ན་འགྲུབ་ཀྱི་རེད་བསམ་གྱི་འདུག་ལགས་སེ། ཨ་ནི་འདི་དང་ཞོར་ལ་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་ཚེ་རིང་བདེ་ལགས་ཀྱིས་དམིགས་བསལ་ད་ལྟ་ཚོང་ལས་སྒང་ལ་ཆེད་ལས་སློབ་གཉེར་གང་ཡང་གནང་ཡོད་མ་རེད་གསུངས་རེད་བ། ད་ལྟ་སློབ་སྦྱོང་ཨ་ནི་མཚམས་མཚམས་ཡང་ཁྱེད་རང་གིས་ངེད་ཀྱིས་གལ་སྲིད་ཚོང་ལས་སྒང་ལ་དམིགས་བསལ་སློབ་སྦྱོང་དེ་འདྲ་གནང་ཡོད་ན་ད་ལྟའི་ཁྱེད་རང་ད་ལྟ་གཉེར་བཞིན་པའི་ཚོང་ལས་ཁང་འདི་ད་ཅིག་མ་འོངས་པ་མདུན་སྐྱོད་གནང་ཕྱོགས་ལ་ཕན་ཐོགས་ཡོང་ས་རེད་བསམ་བསམ་གྱི་དེ་འདྲའི་ཡང་མཚམས་མཚམས་དགོངས་ཀྱི་འདུག་གས། རེད། ད་ང་ཚོ་གི་ད་ང་ཚོང་པ་གསར་པ་ཆགས་བསྡད་རེད་བ། ད་ང་ཚོ་ལ་ང་རང་གི་ད་སློབ་སྦྱོང་རེད། ང་རང་གི་ད་ཤེས་ཁ་ཤས་ག་ཚོད་ཡོད་ན་བས་དེ་ཉུང་དྲགས་རྒྱུ་རེད་བྱོས་ར། ག་དུས་ཡིན་ན་བས་ད་ང་ཚོ་གི་ང་ད་ལྟ་མེན་ཊར་དེ་ཚོ་རྒྱ་གར་ག་ཅིག་མེན་ཊར་རེད། ཁོང་ཚོ་ལ་ས་ཆ་ཤུན་ལས་ད་ག་ལབ་རེད། ད་སྤྱིར་བཏང་ད་ང་སློབ་སྦྱོང་ད་ལྟ་ཚོང་རིག་ཚོ་སྦྱང་ད་སྦྱང་ཡོད་མ་རེད། དེ་ཡིན་ནའི་ང་ཚོ་གི་མེན་ཊར་རིང་དེ་ཚོ་ཚང་མ་མེན་ཊར་དེ་ཚོ་དགོས་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ད་བོད་པ་སྤྱི་ཚོགས་ནང་ལ་ང་མེན་ཊར་རྩ་བ་འགྲོ་ན་བས་ད་འདི་གི་བརྒྱུད་ལམ་ལ་ང་ཚོ་ཚོང་བྱེད་མཁན་ཞེ་དྲག་མེད་དུས་ནི་སྐད་ཆ་བཤད་ཡ་ལ་བས་རག་གི་མི་འདུག་བ། ནི་འདི་ཚོ་ལ་བས་རྒྱ་གར་ཁོ་རང་གི་ད་ལྟ་སི་ཊར་ཊབ་ཁོ་རང་ཚོ་གི་ཚོགས་པ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་གི་མེན་ཊར་དེ་ཚོ་མཉམ་སྐད་ཆ་བཤད། དེ་ཚོ་གི་ཨེཌ་ཝའི་སི་བསླབ་བྱ་འདྲ་བོ་བརྒྱབ། དེ་འདྲ་བྱས་ནས་ང་ཚོ་དེ་ག་ལེ་ག་ལེ་བྱེད་ཀྱི་ཡོད། ལགས་སེ། ཨ་ནི་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ཀྱི་ད་ཅིག་ཚོང་ལས་ཀྱི་ད་ཅིག་དྲ་རྒྱ་བརྒྱུད་བྱས་ཚོང་ལས་གཉེར་བྱེད་རོགས་འདིའི་སྒང་ལ་ཁོང་ཚོའི་གི་ད་ཅིག་ཆ་ཤས་ལེན་ཕྱོགས་ཤིག་འདིའི་སྒང་ལ་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོད་ན། ད་ང་མི་ད་ང་ཚོ་གཞོན་སྐྱེས་འདྲ་བོ་ད་དམིགས་བསལ་གྱི་བུ་མོ་ད་ཉུང་ཉུང་རེད། ད་ཕོ་གསར་འདི་བུ་དེ་འདྲའི་གཞོན་གཞོན་དེ་འདྲ་ཐུག་མྱོང་། ང་འདི་ནང་བྱེད་འདོད་པ་ཡོད་ལབ་མཁན་འདྲ་བོ་ད་མང་པོ་ཐུག་སོང་བ། ད་རྒྱལ་ཤོས་དེ་ག་ལ་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ན། ད་ང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཏིས་ལས་ཀ་བྱེད་མྱོང་། རྒྱ་གར་སྤྱི་ཚོགས་ནང་ལོགས་ཀྱི་འགྲོ་སྟངས་ཏིས་ཧ་གོ་དུས་ད་ཁོང་ཚོས་ད་མང་པོ་སྦྱང་ཡ་འདུག་བ། ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་བྱེད་འདོད་པ་ཡོད་རེད། དེ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསྡད་བཞག་ན་ཨ་ནི་ཕྱི་ལོགས་ཀྱི་དེ་སྦྱང་ཐུབ་མི་འདུག་བ། ད་ག་རེ་ང་ངའི་ས་ཆ་ང་ད་ག་ལབ་རེད། ང་རང་གི་ཉམས་མྱོང་གི་བཤད་ན། ད་ང་ཚོའི་གི་སྤྱི་ཚོགས་ཀྱི་སྦྱང་ཡིན་རུང་ནི་ཕྱི་ལོགས་ཀྱི་ད་མི་དེ་ཚོ་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཨིན་ཝོལབ་བྱེད་ནི་ཨིན་གེཇ་བྱེད། ཁོང་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་ག་རེ་བྱེད་འདུག་ད་ང་རང་ཚོ་ལ་ཁྱད་ཆོས་བཟང་པོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ང་ཚོའི་གི་ད་འདི་ཕྱི་ལོགས་ལ་འགྲོ་ནི་མ་ནི་ང་ཚོའི་ཁྱད་ཆོས་བཟང་པོ་མཐོང་ཐུབ་མི་འདུག་འོན་ཀྱང་ང་རང་ཚོའི་མི་དེ་ཚོ་ཕྱི་ལོགས་ལ་འགྲོ། ཨ་ནི་ཕྱི་ལོགས་ག་ག་འདྲ་བྱེད་ཀྱི་འདུག་ཁོང་ཚོའི་ཚོང་རྒྱག་སྟངས་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཤེས་ཡ་དེ་ཚོ་དཔེ་ད་ག་ལབ་རེད། སྤྱི་ཚོགས་ཀྱི་ད་ང་རང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་ངེས་འགྲོ་ན་ཨ་ནི་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་ང་བྱེད་ཡ་འདོད་པ་ཡོད་ལབ་ན་ཞེ་དྲག་གི་ད་གོ་སྐབས་མེད་རྒྱུ་འདྲ་བོ་ཅིག་ག་ལབ་ན་ཅིག་ལྟ་ས་འདྲ་བོ་དང་སྦྱང་ས་འདྲ་བོ་དང་བསླབ་བྱ་ལེན་ས་འདྲ་བོ་ཡོད་མ་རེད་བ། ཨ་ནི་ཕྱི་ལོགས་འདྲ་བོ་དང་བསླབ་བྱ་འདྲ་བོ་ལེན་ཅིག་བྱེད་ངེས་འགྲོ་ན་ཕྱི་ལོགས་ལ་ད་ནི་སྦྱང་ཡ་དེ་འདྲ་མང་པོ་འདུག་བསམ་གྱི་འདུག་ལགས་སེ། ཨ་ནི་ད་ཅིག་ཁྱེད་རང་གིས་ལབ་པ་ཡིན་ན་ད་ད་ལྟ་རྒྱ་གར་གྱི་ད་སྤྱི་ཚོགས་ནས་ང་རང་ཚོ་བོད་པའི་བུད་མེད་ཚོས་ཀྱི་ལེགས་ཆ་ལེན་དགོས་མང་པོ་ཟིན་གནང་གི་འདུག་གསུངས་རེད། ད་དཔེ་མཚོན་པ་ཡིན་ན་ད་ཅིག་ག་འདྲ་འདྲ་བོ་ཅིག་ད་དེ་གི་ཅིག་གསུངས་ དཔེར་ན་ཆ་བཞག་ན་ད་ང་ཚོས་ཀྱི་ད་ག་འདྲ་འདྲ་བོ་ཆགས་བསྡད་ན་སྤྱི་ཚོགས་ནང་ལོགས་ལ་ད་ལྟ་སི་ཊར་ཊབ་ག་ཅིག་ཀལ་ཅར་ཞུ་རེད་བ། ད་སི་ཊར་ཊབ་ག་ཅིག་ད་ལྟ་ཁོར་ཡུག་ཅིག་ཚོང་པ་གསར་པ་ག་ཅིག་ཁོར་ཡུག་དེ་ད་ལྟ་རྒྱ་གར་འདྲ་བོ་ལྟ་ན་ཚོང་པ་གསར་པའི་ཁོར་ཡུག་ཁོང་ཚོ་ཆེད་དུ་རང་དུ་ཚོགས་པ་དེ་འདྲ་ད་འདི་ཁོང་ཚོ་ཆེད་དུ་རང་འདི་ཀོ་ཝོར་ཀིང་སི་པེ་སི་གང་ལ་ཁང་པ་དེ་འདྲ་འདྲ་བོ་འདུག་ལས་ཀ་བྱེད་འདི་འདྲ་མང་པོ་བཟོས་ཤག་ང་རང་ཚོའི་བོད་པ་སྤྱི་ཚོགས་ནང་ཡིན་རྒྱུ་ད་ཊེཌ་ཡོད་རེད་བ། ཊེཌ། ལའང་ལའང་། ཊེཌ་ཡོད་རེད། དེ་ལས་ཡིན་ནའི་ད་ཊེཌ་བོད་གཞུང་ཅིག་ཡིན་འདུག་ག་ལ། ཨ་ནི་ད་ཡང་མང་པོ་ཞིག་འགྲོ་དགོས་རེད་བ། ཆ་རྐྱེན་མང་པོ་ཞིག་དེ་ག་ཅིག་བརྗོད་ན་ཡང་ཁོ་མང་པོ་ཞིག་འགྲོ་དགོས། ད་ནམ་ང་རང་ཚོ་སྒེར་དང་NGO དང་དེ་འདྲའི་སྒེར་སྒོ་ཞིག་ཡོད་མ་རེད། ང་རང་ཚོ་གི་གཞོན་སྐྱེས་ཅིག་ཏུ་ཚོང་རིགས་ཅིག་ཡར་རྒྱས་གཏོང་མཁན། ད་དེ་ཡིན་འདུག་ག་ལ། ཨ་ནི་ད་ང་ཚོ་གི་ད་འདོད་པ་ཡོད་མཁན་ད་མང་པོ་ཡོད་རེད། བུད་མེད་ཡིན་ན་རེད། ག་ལབ་རེད། བུ་ཡིན་ན་རེད། མང་པོ་ཞིག་ཡོད་རེད། དེ་ནི་ད་ང་ཚོ་སྦྱང་ས་ད་ཅིག་ང་ཚོ་གི་ད་ཁོར་ཡུག་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། ཁོར་ཡུག་དེ་དེ་གི་ཚོང་རིགས་ཀྱི་ཚོང་པ་གསར་པ་རེད། དེ་ཚོ་ཁོར་ཡུག་བསྐྲུན་མ་ཐུབ་ད་ང་ཚོ་གི་བྱེད་ཡིན་འགྲོ་ན་བས་ང་ཚོ་བྱེད་མ་ཐུབ་ཡ་ཅིག་བ། ད་ག་ལབ་རེད། དཔེར་ན་ཆ་བཞག་ན་ང་ཚོ་ནང་མི་འདྲ་བོ་ཅིག་ན་ཅིག་བྱེད་ཡིན་འགྲོ་ན་ནང་མི་དེ་གི་སཔོར་ཊི་ད་རྒྱབ་སྐྱོར་མ་བྱེད་པ་ཅིག་ན་ནི་རང་བཞིན་མེད་ནི་སོ་སོ་འདོད་པ་ཡོད་རེད། དེ་ནི་ ད་དཀའ་ངལ་མང་པོ་ནང་གི་ཅིག་མང་པོ་ལ་ཞུ་དུས་བྱེད་ཡས་ཀྱི་འདོད་པ་ཚང་མ་བརླག་འགྲོ་གི་འདུག་བ། ད་ཨེ་འདྲ་རེད། ང་ཚོ་གི་ཁོར་ཡུག་དེ་བསྐྲུན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞུང་ཡིན་ན་རེད། ང་ཚོ་སྒེར་གྱི་ཡིན་ན་རེད། ཚོང་པ་རྙིང་པ་དེ་ཚོ་ཡིན་ན་རེད། དེ་ཚོ་གི་ཁོར་ཡུག་ཅིག་བསྐྲུན་ཐུབ་ན་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཚོང་པ་གསར་པ་དཔེར་ན་ཆ་བཞག་ན་ད་ཨ་རི་རེད་ཕྱི་རྒྱལ་རེད་ཡིན་ན་ནི་སི་ལི་ཀོན་ཝེ་ལི་ད་ད་ལྟ་ཊོབ་རེད་བ། ད་ང་ཚོ་བོད་པ་ནང་ལ་ཡོད་རེད། རྡ་རམ་ས་ལ་ཅིག་དངོས་གནས་བྱས་ན་ད་ང་ཚོ་གི་ཕྱིན་ན་ཕྱིན་ཐུབ་ཡ་རེད། དཔེར་ན་ཨ་ནི་ཡིན་ནའི་ད་ང་ཚོ་གི་ད་ཁོར་ཡུག་དེ་བསྐྲུན་ཐུབ་ཡོད་མ་རེད་བ། ཨ་ནི་རྒྱ་གར་འདྲ་བོ་ནི་ད་སྦེང་ལོར་འདྲ་བོ་ཆགས་བསྡད་རེད། སི་ལི་ཀོན་ཝེ་ལི་འདྲ་བོ་ཅིག་ད་ཁོང་ཚོ་ཚོང་པ་གསར་པ་དེ་ཚོ་ཚང་མ་དེ་ད་ག་ལ་རེད། ཀལ་ཅར་འདྲ་བོ་ཅིག་བིལ་བྱས་ད་དེ་ཚོ་ཆགས་བསྡད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡོད་མ་རེད་དེ། ཨ་ནི་འོ་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ཕྱི་ལོགས་ལ་འགྲོ་སྦྱང་ཨ་ནི་ཚུར་སླེབས། ང་རང་ཚོ་ལས་ཀ་བྱེད་ས་དེ་ང་སྔོན་མ་ནས་ག་རེ་བསམ་གྱི་ཡོད་ན། སྦྱང་ས་དེ་ཕྱི་ལོགས་ལ་བྱེད་དེ་ཡིན་ནའི་བྱ་བ་བྱེད་ས་དེ་ང་རང་ཚོའི་ཚོགས་པ་ནང་ལ་ལས་ཀ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར་བ། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་ཕྱི་ལོགས་ནས་སྦྱང་ཡ་མང་པོ་བྱུང་བ་དེ་འདྲའི་ཐོག་ལ་ཨ་ནི་ང་རང་ཚོས་ཀྱི་སྦྱང་ཐུབ་པ་ཡིན་ན་ང་རང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་འདི་ཁོར་ཡུག་འདི་བསྐྲུན་ཐུབ་པ་བྱེད། ཨ་ནི་མ་འོངས་པ་གཞོན་སྐྱེས་སུ་བྱེད་འདོད་པ་ཡིན་ན་འདི་ལ་ལམ་སྟོན་སྟོན་ཡ་ད་དེ་འདྲའི་མང་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་གིན་གོང་ལ་ཚེ་རིང་བདེ་སྐྱིད་ལགས་གསུང་ཡ་བྱས་པ་ཡིན་ན་ད་ཁྱེད་རང་གིས་ད་ལྟ་དྲ་ཐོག་འདི་བརྒྱུད་བྱས་ད། ཅ་ལག་ཉོ་མཁན་ཤུགས་ཆེ་དེ་རྒྱ་གར་མི་སེར་རང་ཆགས་བསྡད་གསུངས་སོང་བ། རྒྱ་གར་ཡུལ་མི། ཨ་ནི་བོད་པ་ཚོས་ཀྱི་འདི་ནང་ལ་ཅིག་ཆ་ཤས་ལེན་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ད་ཁྱེད་རང་གིས་ད་ལྟ་ད་ཅིག་དྲ་ན་ཚོང་ལས་ཁང་དེ་ག་འདྲ་ཡོད་མེད་སྒང་ལ་ཁོ་རང་ཚོ་དེ་ཙམ་ད་ཅིག་གདེང་ཚོད་མེད་པ་འདྲ་བོ་འདུག་རུ་སེང་གེ་གོང་ལ་གསུངས་སོང་། ཨ་ནི་ད་དེ་ནི་ང་འདི་བཀའ་འདྲི་ཞུ་ཡ་ད་ཨེ་འདྲ་ཡིན་པ་ཡིན་ན་ཨ་ནི་ཚེ་རིང་བདེ་སྐྱིད་ལགས་ཁྱེད་རང་གི་ངོས་ནས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡ་གུ་ཞེས་པའི་ད་ཚོང་ལས་ཁང་འདི་ཕྱག་ལས་ག་རེ་གནང་གི་ཡོད་མེད་དང་འདི་སྒང་ལ་ཨ་ནི་བོད་པ་ཚོས་ཀྱི་ད་མཉམ་ཞུགས་གནང་བ་ཡིན་ན་ཁོ་རང་ཚོ་རང་ལ་ཁེ་ཕན་ཡོད་པའི་དེ་འདྲས་ཅིག་མང་ཚོགས་ལ་ད་ཅིག་ཁ་གསལ་ཡ་གོ་རྟོགས་ཡོང་ཡ་ལ་ཨ་ནི་དམིགས་བསལ་ཡང་དེ་འདྲས་ལས་འཆར་དེ་འདྲས་ཅིག་བང་སྒྲིག་གནང་ཡོད་ན། ད་ང་ཚོའི་གི་ད་ག་འདྲ་འདྲ་བོ་ཆགས་ང་ཚོའི་གི་ད་ལྟ་ད་རྒྱ་གར་གི་ཅིག་པེ་མེན་ཊི་གེ་ཊི་ཝེ་དེ་འདྲས་རེད་བ། ཡང་ན་ཆ་བཞག་ན་ང་ཚོའི་གི་ད་ལྟ་རྒྱ་གར་ནང་སྤྱི་ཚོགས་ནང་ལོགས་ལ་ད་མང་ཤོས་ད་ལྟ་ཨི་ཀོ་མར་སི་ནང་ལོགས་ལ་ཁོང་ཚོས་ཀྱི་ག་ལབ་རེད་འབྲེལ་བ་བྱས་བཞག་ས་ད་ལྟ་པེ་ཡུ་ད་དེ་ཚོ་ཚང་མ་མཉམ་ང་ཚོ་གི་ག་ལབ་པར་ཊི་ནར་ཤིབ་བྱས་ནས་ཁོང་ཚོ་མཉམ་མར་ཇི་བྱས་བཞག་རེད། ད་ལྟ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ཤེས་དགོས་ཡ་ཅིག་ད་ང་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ཨོན་ལའིན་ལ་ཅ་ལག་བཙོང་པ་ཡིན་ན་ཅ་ལག་སླེབས་ཀྱི་ཡོད་ན་མེད་ན་འདི་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་ད་ལྟ་དུས་ཚོད་འདི་འགོ་ཚུགས་ཡ་བྱེད་རོགས་འདི་ད་སླེབས་ཀྱི་རེད་འདུག་བ། ཡིན་ནའི་ད་ངས་ག་རེ་ལབ་ཀྱི་འགྲོ་ཟེར་ན་ང་ཚོས་ཀྱི་ད་ལྟ་ཡ་གུ་བརྒྱུད་ནས་ཡ་གུ་དེ་ང་ཚོས་ཀྱི་ད་ཚོང་བྱེད་ཡ་བྱེད་རོགས་དཔེ་རྒྱ་གར་གྱི་ཀམ་པ་ནི་ཆེན་པོ་དེ་འདྲས་ད་དཔེ་རེ་པིའུ་ཊེཌ་དེ་འདྲས་མཉམ་པོ་ལ་པར་ཊི་ནར་ཤིབ་བྱས། ཁོང་ཚོས་ཀྱི་ད་ང་ཚོ་པེ་མེན་ཊི་བྱེད་རོགས་པེ་མེན་ཊི་དེ་ག་འདྲས་ཆགས་ཀྱི་ཡོད་ལབ་ན་ཁོང་ཚོས་ཀྱི་ཁྱེད་རང་ཚོ་གི་ཅ་ལག་བཏང་གི་ཡོད་རེད་བ། ཅ་ལག་ཅིག་ཉོ་བ་ཡིན་ན་པེ་མེན་ཊི་འདི་སླེབས་པ་དང་ང་ཚོ་ད་ང་ཚོ་གི་པེ་མེན་ཊི་གེ་ཊི་ཝེ་ཁོ་རང་ཚོ་པེ་ཡུ་རེད། ང་ཚོ་རེད། ཀ་སི་ཊ་མར་ཚང་མ་ལ་ནོ་ཊི་ཕི་ཀེ་ཤན་སླེབས། ཨ་ནི་སླེབས་པ་དང་ང་ཚོ་ཉི་མ་གཉིས་ནང་ལོགས་ལ་ང་ཚོ་ཅ་ལག་དེ་ཚོ་རེ་ཌི་བྱས་ནས་ད་ང་ཚོ་གི་དམིགས་ཡུལ་དེ་ད་ལྟ་བར་དུ་ཀ་སི་ཊ་མར་ཡོད་རྒྱུ་དེ་ཚོ་ཚང་མ་བདུན་ཕྲག་གཅིག་ཡང་མིན་ན་ཉི་མ་ལྔ་ཉི་མ་གསུམ་ནང་ལོགས་ལ་ང་ཚོ་ཅ་ལག་དེ་ད་ཁོ་རང་ཚོ་རྩ་ལ་སླེབས་ཡ་གི་དམིགས་ཡུལ་དེ་བྱས་དེ་རེད། ད་ལྟ་བར་ལ་ང་ཚོ་གི་ད་ཀ་སི་ཊ་མར་ཡོད་རྒྱུ་ཚང་མ་ནི་ཅ་ལག་དེ་ཏག་ཏག་ཁོ་རང་ཚོ་ལ་སླེབས་ཐུབ་ཡ་དང་ཁོ་ཚོ་ཚང་ད་ལྟ་ག་ལབ་རེད། ཁོ་རང་ཚོས་ད་ལྟ་དགའ་མོས་བྱེད་ད་ཅ་ལག་ཉོས་ནས་དགའ་མོས་ད་ཀ་སི་ཊ་མར་ཡོད་རྒྱུ་དེ་ཚོ་དཔེ་དགའ་མོས་བྱེད་དེ་ཡོད་རེད། ག་ལབ་ན་ང་ཚོ་གི་ཅ་ལག་དེ་དུས་ཚོད་ནང་སླེབས་ཐུབ་པ་དང་ད་ནང་བཞིན་ཅ་ལག་དེ་པེ་ཀེ་ཇིང་རེད། ཅ་ལག་ག་ཅིག་ཨོ་ཝར་ཨོལ་ད་ཅ་ལག་གཅིག་པུ་མ་ཡིན་པ་ད་ཅིག་ཕྱི་ལོགས་ག་ཅིག་གཅིག་གྱུར་བ་མཛད་བྱ་དེ་ཚོ་ཚང་མ་ང་ཚོ་ཡག་པོ་བྱས་ནས་ཕར་བཏང་། ཁོ་ཚོ་ཚང་མ་ད་ད་ལྟ་ག་ཅིག་ང་ཚོའི་ཀ་སི་ཊ་མར་ཡོད་རྒྱུ་དེ་ཚོ་ནི་ང་ཚོའི་ཅ་ལག་དེ་ཚོ་ལ་དགའ་མོས་ཆེན་པོ་བྱེད་མཁན་ཡང་བསྐྱར་ཁ་ཤས་ཡང་བསྐྱར་ཉོ་གི་འདུག་ར། ཨ་ནི་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོའི་བོད་པ་སྤྱི་ཚོགས་ནང་ག་རེ་ལབ་ཀྱི་འདུག་ཟེར་ལབ་ན། ད་ང་ཚོ་ཡ་གུ་དེ་ད་ཡ་གུ་ག་ཅིག་ཅ་ལག་ཉོ་བ་ཡིན་ན་ཅ་ལག་དེ་དུས་ཚོད་ལ་སླེབས་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་ཅ་ལག་དེ་སེབ་ག་རེ་ཆགས་ཀྱི་ཡོད་ན་དེ་སེབ་བྱ་ཡ་བྱས། ཨ་ནི་གལ་སྲིད་ཅ་ལག་དེ་ཆག་པ་ཡིན་ན་ང་ཚོ་ལ་ཚུར་ཕར་རང་འཇགས་ང་ཚོ་རི་ཕན་བྱེད་ཀྱི་རེད། ང་ཚོ་གི་ཅ་ལག་དེ་འདྲ་ཚུར་རང་དངུལ་ཕར་ལོག་ཡ་བྱེད་ད་ཚང་མ་ང་ཚོ་བྱེད་དགོས་རེད། ཨ་ནི་ཡ་གུ་ལ་ཉོ་བ་ཡིན་ན་ནི་ཁོ་རང་ཚོ་ཅ་ལག་དེ་སོ་སོ་གི་ཨོ་ཌར་བྱས་པ་ནང་བཞིན་སླེབས་ཐུབ་ཡ་དང་དུས་ཚོད་ནང་ལོགས་སླེབས་ཐུབ་ཡ་གི་ང་ཚོས་ཀྱི་ཐབས་ཤེས་ཡང་བྱེད་ཀྱི་རེད། ད་ལྟ་ཀ་སི་ཊ་མར་ང་ཚོས་ཀྱི་ད་ཚོང་ཉོ་བཞག་མཁན་དེ་ཚང་མ་ལ་ང་ཚོས་ད་ལྟ་དེ་ཁོང་ཚོ་དུས་ཚོད་སླེབས་ཡ་ད་ཚང་མ་ང་ཚོས་དེ་བྱེད་ཐུབ་པ་ཡོད་རེད། ལགས་སེ། ཨ་ནི་དེ་ནས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟའི་ཆ་ལ་ད་ཁྱེད་རང་གིས་ད་ལྟ་དྲ་ཐོག་ཚོང་ལས་ཁང་འདི་ནང་ལོགས་ལ་ཅིག་ད་ལྟ་ད་ཧི་མ་ལ་ཡའི་གི་ད་ཚོང་རྒྱག་མཁན་མང་པོ་ཅིག་འདི་ནང་མཉམ་ཞུགས་གནང་སོང་རེད་བ། འདི་ནང་ལོགས་ལ་སྤྱིར་བཏང་གི་བོད་པ་ག་ཚོད་ཙམ་འགྲོ་བཞིན་ཡོད་རེད་བས། ད་ང་ཚོས་ཀྱི་ག་རེ་ཆགས་བསྡད་ཡོད་ན། ཚོང་པ་ཡོད་ད་ང་ཚོ་གི་10 15་ཙམ་ཡོད་རེད་བ། ཨ་ནི་འདི་ད་ལྟ་ང་ཚོ་གི་རེ་ཇི་སི་ཊར་ག་ལ་ང་རང་ཚོ་མཉམ་དུ་འབྲེལ་བ་བྱས་ནས་ཚོང་པ་ཡང་ཁ་ཤས་ག་རེ་ཆགས་བསྡད་ཡོད་ན་ཁོ་རང་ཚོ་གི་ཅ་ལག་ཁ་ཤས་ཀྱིས་ང་ཚོ་ལ་བཙོང་ཡ་བྱེད་བ། ཨ་ནི་འདྲ་བོ་ཆགས་ཏེ་ད་ང་ཚོ་གི་ཁྱོན་བསྡོམས་ནས་བོད་པ་འདྲ་བོ་ཅིག་རྩིས་རྒྱག་པ་ཡིན་ན། བོད་པ་ང་ཚོ་གི་ཇུས་འདྲ་བོ་ཅིག་རྩིས་རྒྱག་དུས། ཡིན་ནའི་ད་ང་ཚོ་ག་རེ་ལབ་ན་ད་ལྟ་གི་ཚོང་འདི་ད་ལྟ་རྡ་རམ་ས་ལ་ནས་འགོ་བཙུགས་དུས་ག་ལ་མོ་ཚོང་པ་ང་ཚོ་གི་དམིགས་ཡུལ་ཅ་ལག་འདི་ད་ཧེན་ཌི་ཀྲབ་ཡིན་དུས་ག་ལ་ཚོང་པ་ཚང་མ་གི་ཧེན་ཌི་ཀྲབ་བཙོང་གི་མི་འདུག་བ། ཚོང་པ་ཡོད་མཁན་འདི་ཚོ་འདི་ཇུས་འདྲ་བོ་ཅིག་ད་དཔེར་ན་ཆ་བཞག་ན་ཨ་མྱེས་མ་བྱན་ཁོ་རང་ཚོ་གི་ང་ཚོ་དེབ་བཙོང་གི་རེད། ད་ནང་བཞིན་ཚོང་པ་རྒྱ་གར་ཚོང་པ་རེད། ཁོང་ཚོ་གི་ང་ཚོ་གི་ད་ཨན་ཊིག་རིགས་འདྲ་བོ་རེད། དེ་ཚོ་ཚང་མ་ང་ཚོའི་བརྒྱུད་ནས་བཙོང་ཡས་དེ་ཚོ་ཁོང་ཚོ་གི་བྱེད་ཀྱི་ཡོད་རེད། ད་ལགས་འདི་ནས་ད་ང་ཚིག་འདི་ལ་འདི་བཀའ་འདྲི་ཞུ་ཡིན། ད་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་ད་ཁྱེད་རང་སྒེར་གཅིག་གི་ངོས་ནས་ལྷག་པར་དུ་ཁྱེད་རང་བུད་མེད་ཅིག་ཡིན་པ་བྱས་ད་ནང་བཞིན་ད་ད་ལྟའི་ཆ་ལ་ཨ་ནི་ཡ་ཀུ་གི་ད་དུ་དྲ་ཐོག་གི་ཚོང་ལས་གཉེར་ཡོད་རེད་བ། བྱས་ཙང་ཁྱེད་རང་གི་ངོས་ནས་ད་ལྟའི་ཆ་ལ་ང་ཚོའི་བོད་པའི་བུད་མེད་ཚོས་ཀྱི་ཨ་ནི་དྲ་ཐོག་གི་ཚོང་ལས་གཉེར་ཕྱོགས་ཐོག་ལ་ཆ་ཤས་ལེན་ཕྱོགས་འདི་ཅིག་ཞན་པོ་མཐོང་གནང་གི་ཡོད་ན་ཡང་འགྲིག་ཙམ་མཐོང་གནང་གི་འདུག་གས། སྤྱིར་བཏང་ནས་ད་ང་ཚོ་གི་འདུག་ལྟ་དེ་དུས་ད་དཔེར་ན་ཆ་བཞག་ན་ང་ཚོ་གི་བུད་མེད་ནང་ད་ཚིག་དེ་རུ་ཁོང་ཚོ་Tibetan iTech དེ་ཚོ་འདུག་བ། ད་དེ་ཚོ་འདུག་ལྟ་དེ་དུས་ག་ལ་ང་རང་ཚོ་བུད་མེད་འདུག་ཡ་ད་འདུག་དེ་ཡིན་ནའི་སྤྱིར་བཏང་འདི་ལྟ་བཞག་པ་ན་ང་ཚོ་བུད་མེད་འདི་ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལྟ་བ་ན་ཉུང་ཉུང་འདྲ་བོ་ཅིག་རེད། ཉུང་ཉུང་འདྲ་བོ་ཞིག་མཐོང་གི་འདུག་འདི་ལ་ང་ཚོ་གི་ད་ཡར་རྒྱས་བཏང་ཡ་གི་ད་ག་ལབ་དགོས་རེད། གོ་སྐབས་འདྲ་བོ་དེ་མང་པོ་འདུག་བསམ་གི་འདུག་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ལྟ་བཞག་ད་དཔེ་ཉུང་ཉུང་འདྲ་བོ་རེད། ལུང་པ་གཞན་རྒྱལ་ཁབ་གཞན་པ་ལྟ་བ་རེད། ང་ཚོ་ལྟ་བ་ན་དཔེ་ཉུང་ཉུང་འདྲ་བོ་རེད། ལགས་སེ། ད་དེ་ནས་ང་ཚིག་འདི་ལ་འདི་ཞིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ད་ལྟའི་ཆ་ལ་ད་ང་ཚོ་རྒྱ་གར་ནང་ལོགས་ལ་དྲ་གནས་བརྒྱུད་བྱས་ད་ཅིག་ཅ་ལག་ཚོང་འགྲེམས་གནང་ཡ་གི་ད་ཚོགས་པ་མང་པོ་ཞིག་ཡོད་རེད་བ། འདི་འདྲ་ཡིན་དུས་རང་བཞིན་མེད་ཀྱི་ད་ཅིག་འགྲན་བསྡུར་ཤུགས་ཆེན་པོ་ཞིག་ཡོད་རེད། ཁྱེད་རང་གིས་ད་ཚོང་ལས་ཁང་འདིའི་ཆེད་དུ་ཅིག་དངུལ་ཅིག་བཏང་གནང་དགོས་རེད། ད་ག་ནང་བཞིན་དུས་ཚོད་ཅིག་བཏང་དགོས་རེད། དཀའ་ལས་བརྒྱབ་པ་གཞི་བཟུང་གིས་ཨ་ནི་ཡང་ཁྱེད་རང་ལ་ཅིག་འདོད་བློ་ཁེངས་པའི་གི་ཁེ་ཕན་དེ་འདྲ་བྱུང་གི་འདུག་གས། ད་སྤྱིར་བཏང་ནི་ད་ང་ཚོ་ཚོང་པ་གསར་པ་ཕྱིན་དུས་ད་ཚོང་འདི་གསར་པ་འགོ་བཙུགས་ཚར་སོང་བ། འགོ་བཙུགས་ཚར་ཟིན་དུས་སྤྱིར་བཏང་ནི་ད་འདི་འགྲོ་སྟངས་འདི་ད་ང་ཚོ་མི་གཞན་པ་ག་གི་འགྲོ་སྟངས་བྱང་འདུག་ག་ལ། ནི་ད་ང་ཚོ་གི་འཆར་གཞི་ད་དཔེ་བས་ད་འཆར་གཞི་ད་ང་ཚོ་གི་ཁེ་བཟང་ཅིག་ཚད་ཅིག་བཟོས་ཤེས་རེད་བ། དེ་ལ་དཔེ་བས་ད་ཉུང་ཉུང་འདྲ་བོ་ཅིག་འདུག་རེད་བ། ཡིན་ནའི་ད་ག་ལབ་ན་ད་སོ་སོ་གི་འདི་ག་ལབ་རེད། འདི་ག་ལབ་རེད། གིབ་ཨབ་བྱ་ཡ་མ་རེད་བ། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཡིན་ནའི་ད་ག་ལབ་ན་ང་ཚོའི་གི་རྒྱ་གར་ནང་ལོགས་ལ་ལྟ་བ་ན་ཀམ་པ་ནི་མང་པོ་ཕི་ལིབ་ཀར་ཡོད་རེད། ཁོང་ཚོའི་ད་ཀམ་པ་ནི་མང་པོ་ཡོད་རེད། དེ་ཡིན་ནའི་ང་རང་ཚོ་ལ་ཡང་ང་ཚོའི་གི་ཁྱད་ཆོས་དེ་ང་ཚོའི་གི་ཚོང་གི་ཁྱད་ཆོས་དེ་ཡང་ཁོང་ཚོ་དང་མ་འདྲ་བའི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་གི་ད་ང་ཚོའི་གི་ལབ་པ་ནང་བཞིན་ང་རང་ཚོའི་གི་རིགས་རྒྱུད་ནང་ལ་འདི་གོམས་གཤིས་འདི་སླེབས་ཡོད་མ་རེད། ཨོན་ལའིན་པེ་མེན་ཊི་བྱེད་ཀྱི་གོམས་གཤིས་འདི་མ་སླེབས་དུས་ལ་ད་ལྟ་ཏིས་ཅེ་ལེན་ཇེས་འདྲ་བོ་མང་པོ་ཅིག་འཕྲད་ཀྱི་འདུག་བསམ་གྱི་འདུག་ཡིན་ནའི་ད་ང་ཚོའི་འདིའི་གོམས་གཤིས་འདི་ག་ལབ་རེད། མེད་པ་གོམས་གཤིས་འདི་ཚུར་ད་ཨོན་ལའིན་པེ་མེན་ཊི་བྱེད་ཀྱི་ད་གོམས་གཤིས་འདི་སླེབས་ཐུབ་ན་ཨ་ནི་ཕྱིས་སུ་ཡར་རྒྱས་ད་ག་ལབ་རེད། ཚོང་འདི་ལ་གོ་སྐབས་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་དེ་ནས་ད་འདི་ང་རང་རང་ཧ་གོ་འདུག་འདུག་ར། ཨ་ནི་ཚེ་རིང་ལགས་ཁྱེད་རང་གིས་ཡ་ཀུ་གི་ད་དྲ་གནས་ཚོང་ལས་ཁང་དེ་ཐོག་མར་གསར་འཛུགས་གནང་རྗེས་ལ་ཨ་ནི་ཁྱེད་རང་གིས་ཅ་ལག་དང་ཤོས་ག་རེ་བཙོང་གནང་ཡིན་ན། ཨ་ནི་ད་ག་ནང་བཞིན་ད་དེའི་རྗེས་ལ་རིམ་པས་ཨ་ནི་ད་ལྟ་བར་དུ་ད་ཅིག་ཅ་ལག་མང་ཤོས་ག་རེ་བྲིན་གནང་གི་འདུག་ང་ཚོའི་གི་ད་ལྟ་ཅ་ལག་དང་ཤོས་དེ་ད་ལྟ་ང་རང་ཚོའི་གི་ཨོཕ་ལའིན་ཉོས་ཟེར་བ། ང་རང་གྲོགས་མོ་ཅིག་མོ་རང་གི་ཨམ་ཅོག་ཨ་ལི་འདྲ་བོ་ཅིག་ཉོས་རེད་བ། ཡིན་ནའི་ཨོན་ལའིན་ཐྲུ་ནས་ང་ཚོས་ད་པུ་ནེ་ནས་རྒྱ་གར་ཅིག་གི་ད་བེག་འདྲ་བོ་དང་དེ་ཚོ་བེག་དང་ག་ལབ་རེད། དེབ་འདྲ་བོ་དང་དེ་འདྲ་ཉོས་རེད། ཅ་ལག་ཤུགས་ཆེ་ཡ་ཅིག་ག་རེ་བྲིན་གནང་གི་ཡོད་ན། ད་ལྟ་ཅ་ལག་ཤུགས་ཆེ་དེ་ག་རེ་ལབ་ན། གཅིག་ཡོད་ར་ང་ཚོ་གི་ཨམ་ཅོག་རིགས་འདྲ་བོ་དང་ཨམ་ཅོག་ཙག་བཏགས་ཡ་འདྲ་བོ་དང་ད་ལྟ་དམིགས་བསལ་གྱི་པར་ཕིའུམ་བོད་པའི་ད་ལྟ་སྡོམ་པ་ཚང་ཁོང་ཚོས་ཀྱི་ད་རིགས་ཀྱི་བཟོས་བཞག་པར་ཕིའུམ་ཊའིབ་ཅིག་དང་དེ་ཚོ་ཏོག་ཙམ་ཡག་པོ་བྲིན་གྱི་འདུག་ལགས་སེ། ད་ལྟ་ཁྱེད་རང་གིས་ད་ལྟ་དྲ་ཐོག་འདིའི་བརྒྱུད་བྱས་ཚོང་འགྲེམས་གནང་ཡ་གི་ཅ་ལག་འདི་གའི་ཚང་མ་ད་ལྟ་ཧི་མ་ལ་ཡའི་གི་ད་ཐུན་མོང་མ་ཡིན་པའི་ཐོན་རྫས་རིགས་རྐྱང་རྐྱང་རེད་གསུངས་སོང་། འདི་གའི་ཚང་མ་ཡང་བོད་པ་བཟོ་མཁན་རང་རྩ་ནས་ལེན་གནང་གི་ཡོད་ན་ཡང་རྒྱ་གར་དེ་འདྲས་ཡོད་རེད་པས། ག་འདྲ་རེད། ང་ཚོའི་གི་སྤྱིར་བཏང་གི་ཚོང་གི་སྒྲོམ་གཞི་འདི་ག་རེ་ལབ་ན་ནི་སྡིངས་ཆ་ཅིག་རེད། ང་ཚོའི་གི་པི་ལེཊ་ཕོམ་འདྲ་བོ་ཅིག་ར། མར་ཀེཊ་པི་ལེཊ་ཕོམ། དེ་ནང་ལོགས་ལ་ང་ཚོའི་གི་ད་སྤྱིར་བཏང་ནས་འདུག་ལྟ་ཞིག་ང་ཚོ་ཚོང་པ་དེ་ཚོ་སྐད་ཆ་བཤད་ག་འགྲོ་ར། བོད་པ་ཚོང་པ་དེ་ཚོ་ག་རེ་རེད་ན་ང་ཚོའི་གི་ལས་ཀ་གཉིས་འདྲ་བོ་བྱེད་རེད་བ། ང་ཚོའི་གི་ཚོང་པ་ཁོ་རང་ཚོ་ལ་སྡིངས་ཆ་དེ་གི་ཁྱེད་རང་ཚོ་ང་ཚོ་ཨོན་ལའིན་ལ་ཤོག་ང་ཚོ་ཅ་ལག་བཙོང་ལབ་དགོས་རེད། ད་ད་ལྟ་ག་རེ་ཆགས་འདུག་ལབ་ན་ཚོང་པ་དེ་ཚོ་ཅ་ལག་བཙོང་ཡ་འདོད་པ་བྱེད་ཡིན་ནའི་ད་ང་ཚོ་གི་ཨོན་ལའིན་བཙོང་མེད་ཁྱེད་རང་ཚོ་གི་ཧེན་ཌལ་བྱེད་ལབ་ཡ་བྱེད་བ། དེ་ཆགས་འདུག་རེད། ཡིན་ནའི་ང་ཚོའི་གི་ད་དམིགས་ཡུལ་ག་ཅིག་དམིགས་ཡུལ་ལབ་པ་ནང་བཞིན་ཧི་མ་ལ་ཡན་རི་རྒྱུད་ཚང་མ་རེད་བ། བོད་པ་གཅིག་པུ་མ་ཡིན་པ་རྒྱ་གར་རེད། ནི་ད་ས་ཆུ་ག་ལབ་རེད། བལ་ཡུལ་ནས་ཡིན་པ་རེད། འབྲུག་ནས་ཡིན་པ་ཁོང་ཚོ་ཚང་མ་ལ་ང་ཚོས་ཀྱི་ད་སྡིངས་ཆ་གཅིག་སྤྲོད་ཡ་ག་ཅིག་དེ་རེད། ང་ཚོས་ཀྱི་དམིགས་ཡུལ་དེ་བོད་པ་གཅིག་པུ་རང་ལ་ནི་ང་ཚོ་ཞུ་རྒྱ་གོང་མ་ལ་ང་ཚོ་གི་ཨོ་ཝར་ཨོལ་ཧི་མ་ལ་ཡན་ནང་ལོགས་ལ་ཡོད་བཞག་པའི་གི་རི་རྒྱུད་ནང་ཡོད་བཞག་པའི་ཚོང་རིགས་ཚང་མ་ང་ཚོས་ཤུགས་རྒྱག་གི་ཡོད་རེད། ལགས་སེ། ད་དེ་ནི་ང་ད་ལྟ་འདི་བཀའ་འདྲི་ཞུ་ཡ། ད་ཚེ་རིང་བདེ་སྐྱིད་ལགས་ཁྱེད་རང་འདྲ་བོ་བྱས་པ་ན་གཞོན་སྐྱེས་ཅིག་རེད། ལྷག་པར་དུ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོའི་ད་བོད་པའི་གི་བུད་མེད་གཞན་པ་ཚོ་ལ་དམིགས་བསལ་ད་ཅིག་བརྡ་ལན་དེ་འདྲ་འཁྱེར་ཡོད་པས། ད་ངས་ག་རེ་ལབ་སྙིང་འདོད་ཟེར་ན། སྤྱི་ཚོགས་ནང་ལོགས་ད་ལྟ་ང་ཚོ་ག་རེ་འགྲོ་ནས་བུད་མེད་ཅིག་ཡིན་པ་ཙམ་གྱིས་ད་དཀའ་ངལ་མང་པོ་ཅིག་ད་བཏོན་བསྡད་ཡ་ཞིག་རེད་བ། ང་ག་རེ་བསམ་གྱི་འདུག་ན་སོ་སོ་གི་ཅིག་འདོད་པ་དང་སོ་སོ་གི་དམིགས་ཡུལ་འདྲ་བོ་ཅིག་བྱེད་འདོད་པ་ཡོད་ན། ང་བུ་མོ་ག་ལ་ང་བུ་མོ་ཡིན་བསམ་ནས་མར་ལ་བསྡད་དགོས་ཡ་ཅིག་ངས་ཆགས་ཀྱི་མི་འདུག་བསམ་གྱི་འདུག་ར། སོ་སོ་བྱེད་ཀྱི་ད་འདོད་པ་དང་དམིགས་ཡུལ་དང་འདི་འདྲ་ཡོད་ན་ཅི་ཤའོ་ར། སོ་སོ་འདི་བྱས་འདི་ལ་ང་བུ་མོ་ཅིག་ཡིན་བསམ་ནས་དཀའ་ངལ་མང་པོ་ཅིག་བསམ་བསྡད་ན་ནི་ཨ་ནི་ག་ལ་སོ་སོའི་ག་ཅིག་དམིགས་ཡུལ་དང་དེ་ཚོ་ཚང་མ་ལ་དགག་པ་རྒྱག་ཡ་སོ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 ་དགག་པ་རྒྱག་ཡ་བྱེད་བ། ཨ་ནི་སོ་སོའི་གི་ད་ང་བུ་མོ་ཡིན་ན་རེད། ག་ལ་བུ་ཡིན་ན་རེད། སོ་སོ་ལས་ཀ་བྱས་ཏེ། སོ་སོ་དམིགས་ཡུལ་དེ་བྱས་བཞག་ན་ཨ་ནི་ག་ལབ་རེད། འདི་དཀའ་ངལ་ཅིག་ད་ངས་ཀྱི་མཐོང་མི་འདུག་ད་དམིགས་ཡུལ་རྡོག་རྡོག་དེ་སོ་སོ་དམིགས་ཡུལ་ཡོད་ན་རུ་བ། ང་བུ་མོ་ཡིན་བསམ་ནས་མར་ཞུམ་འགྲོ་ཡ་ཅིག་ད་བྱས་ཏེ་སོ་སོ་སོ་ལ་དཀའ་ངལ་སྤྲད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ད་ང་བུ་མོ་ཡིན་ན་རེད་ར། བུ་མོ་ཡིན་ན་རེད། བུ་ཡིན་ན་རེད། སོ་སོ་ལས་ཀ་བྱས་ཏེ་སོ་སོ་བྱས་ཅིག་ལགས་སེ། ད་དེ་ནས་ངའི་དྲི་བ་ཐ་མ་འདྲ་བོ་ཞིག་རེད་ཤག་ཨ་ནི་ཚེ་རིང་བདེ་ལགས་འདི་བཀའ་འདྲི་ཞུ་ཡ་ད། མ་འོངས་ལོ་5་ནང་ལོགས་ལ་ད་ཅིག་ཁྱེད་རང་སོ་སོ་ག་པ་ལ་གཟིགས་གནང་གི་འདུག་གས། ད་འདི་ད་སྐད་ཆ་ཡིན་ནི། ད་ང་ཚོས་ཀྱི་ད་འཆར་གཞི་འདྲ་བོ་ཅིག་ར་དམིགས་ཡུལ་དེ་ད་ལྟ་ང་ཚོས་ཀྱི་ཚོང་འགོ་བཙུགས་ས་འདི་རྡ་རམ་ས་ལ་ནས་བཙུགས་དགོས་རེད། ཨ་ནི་མ་འོངས་པ་ད་ང་ཚོས་ཀྱི་ད་རྡ་རམ་ས་ལ་གི་མར་ཀེཊ་འདྲ་བོ་རེད། ཁྲོམ་ར་འདི་ང་ཚོས་ཀྱི་ད་ཡག་པོ་ཆགས་ཐུབ་ན་ཨ་ནི་ང་ཚོ་ས་ཆ་གཞན་པ་དཔེར་ན་ཆ་བཞག་ན་ལྡེ་ར་ལྡུན་རེད། ཨ་ནི་ཕ་གི་ཀ་ལོན་སྦུག་རེད། འདི་ཚོ་ལ་ང་ཚོ་ག་ལེ་ག་ལེ་བྱས་ནས་རིམ་པས་རིམ་པས་ཀྱི་ང་ཚོ་ཁྲོམ་ར་འགྲོ་གི་འགྲོ་གི་བྱས་བྱས་ར། ཨ་ནི་ལོ་5་ནང་ལོགས་ལ་ང་ཚོས་ཀྱི་ད་ག་རེ་མཐོང་གི་ཡོད་ལབ་ན། ཧི་མ་ལ་ཡན་ག་ཅིག་རི་རྒྱུད་ག་བ་ཡོད་ན་བས་ཚང་མས་ཀྱི་ཡ་གུ་ལབ་ཡ་ཅིག་འགོ་ཐུབ་ཡ་ཅིག་བྱས། ཨ་ནི་ཡ་གུ་གི་ཁྲོམ་ར་བརྒྱུད་ནས་ང་ཚོ་གི་ཧི་མ་ལ་ཡ་རི་རྒྱུད་ནང་ལ་ཚོང་པ་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡ་གི་དེ་འདྲ་ཅིག་ང་ཚོ་གི་མཐོང་གི་འདུག་ལགས་སེ། ཨ་ནི་ཕལ་ཆེར་ད་ག་རང་འདྲ་བོ་ཞིག་ཡིན། ཨ་ནི་ཚེ་རིང་བདེ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ང་ཚོ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།